ང་ཚོའི་བརྗོད་གཞི་ཚན་པ་དང་པོ་དེ་བོད་ནང་གི་གཏེར་ཁ་སྔོག་འདོན་དང་ཁོར་ཡུག་འབག་བཙོག་གི་དཀའ་ངལ་ལ་བགྲོ་གླེང་བྱ་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ཚན་པ་དང་པོ་དེ་བཀའ་མོལ་གནང་མཁན། རྒྱ་མིའི་གཏེར་ཁ་སྔོག་འདོན་གྱི་གནས་ཚུལ་མཁོ་སྒྲུབ་པ་སྟག་ཚང་རིག་རྒོལ་ལ་མཉམ་ཞུགས་གནང་གི་ཡོད། སྟག་ཚང་རིག་རྒོལ་ལགས། ད་དང་པོ་དེ་ལ་ཅིག་རྣམ་པ་ཚོ་ཉེ་ཆར་ངོ་དེབ་ར་དེ་འདྲ་གི་སྤྱི་ཚོགས་དྲ་བ་ར་དེ་འདྲ་གི་ནང་ཅིག་བོད་ནང་གི་མལ་གྲོ་གུང་དཀར་དུ་བ་ནས་ཆུ་གཅིག་གི་ནང་ད་གཏེར་ཁ་སྔོག་འདོན་བྱེད་ས་ཅིག་དུག་རྫས་དེ་འདྲ་བཏང་བྱས་པས་ད་ཆུ་དཔེ་ད་དམར་པོ་གྱུར་བའི་དེ་འདྲ་གི་གསར་འགྱུར་མང་པོ་ཅིག་རྣམ་པ་ཚོ་སྤེལ་སོང་། ཐོག་མ་དེ་ཆུ་དེ་ག་བ་ནས་འབབ་ཀྱི་ཡོད་རེད། ག་བ་ག་བ་རྒྱུག་གི་ཡོད་རེད། དེ་ནས་ཆུ་དེའི་ནང་གཏེར་ཁ་སྔོག་ཡུལ་ནས་དུག་རྫས་དེ་བཏང་ནས་ལོ་ག་ཚོད་ཙམ་འགྲོ་གི་འདུག་ཟེར་གི་འདུག་དེ་ནས་ཆུ་དེའི་ནང་བཏང་གི་ཡོད་དུག་རྫས་ཀྱི་ངོ་བོ་དེ་ག་འདྲ་ར་ཅིག་རེད་ཟེར་གི་འདུག་ད་དེ་ཆུ་དེ་ད་ཐོག་མའི་ཅིག་ཡོད་སའི་ས་ཆ་རེད་བ། དེ་ད་དེ་མལ་གྲོ་གུང་དཀར་གྱི་ད་དེ་ནང་ལོགས་ཀྱི་ད་གཙོ་བོ་དེ་ད་དེ་རེད། གཟི་སྦུག་ཟེར་ཞིག་འདུག་ལུང་པ་དེའི་ནང་ལོགས་དེ་ལ་ཡང་ནི་ཆུ་དེ་ཡོང་གི་ཡོད་རེད། ད་དེ་གཏེར་ཁ་སྔོག་ས་དེ་གཟི་སྦུག་གི་ལུང་པའི་ཕུ་ལ་ཡང་གཡུ་ཁུང་དང་ཨ་ནི་ཞྭ་ཁུང་ཟེར་ནས་ལུང་པ་གཉིས་ཡོད་པའི་ནང་ལོགས་ནས་གཏེར་ཁ་སྔོག་འདོན་བྱས་པ་དེ་ལ་བརྟེན་ནས་ཆུ་དེ་ཡོང་གི་ཡོད་རེད། ད་དེ་ཆུ་དེ་ཅིག་ངོ་བོ་ཟེར་ནས་ད་ཁོ་རང་ག་རེ་ཟེར་ན་ད་ཅིག་གཏེར་ཁ་སྔོག་འདོན་བྱས། དེའི་གཏེར་ཁ་སྔོག་འདོན་བྱས་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་དེའི་ཆུ་དེ་ཅིག་ལུང་པའི་ཕུ་ལ་ཡོད་པའི་ཆུ་དེ་བེད་སྤྱོད་བྱས་རྗེས་གཏེར་ཁ་དེ་བཙོ་སྦྱང་བྱེད་ཀྱི་ཡོད་པ་སོང་ཙང་། དེའི་གཏེར་ཁ་དེ་བཙོ་སྦྱང་བྱས་པའི་གི་ཨ་ནི་སྙིགས་རོ་དང་ད་དེ་གས་དེ་མར་ཞིང་ཁའི་ནང་མར་ཡོང་བྱས། དེ་ལ་བརྟེན་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན་ད་ལྟ་དེའི་ཆུ་དེ་གས་ཚང་མ་དུག་ཆུ་ཆགས་བསྡད་ཡ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་དེ་ད་ཆུ་དེ་ནང་བཏང་གི་ཡོད། ད་གཏེར་ཁ་སྔོག་ས་དེ་ནས་གཏེར་རྫས་དེ་ག་རེ་ག་རེ་རིགས་ག་འདྲ་འདྲ་ཅིག་ཐོན་གི་འདུག་ཟེར་གི་འདུག་དེ་ནས་ཅིག་གཏེར་ཁ་སྔོག་འདོན་བྱེད་མཁན་བཟོ་ཚོང་ལས་ཁང་དེ་ཅིག་གཞུང་ཡིན་ན་སྒེར་པ་ཡིན་ན་དེའི་སྐོར་དེ་གསར་འགྱུར་ག་རེ་ར་ཅིག་ཐོན་གི་འདུག་ད་འདིའི་སྐོར་ལ་ཡ་ད་ལྟ་ང་ཚོ་འདི་རེད། སྤྱིར་བཏང་གཏེར་ཁ་སྔོག་མཁན་ཁོ་རང་འདི་ད་རྒྱ་ནག་གཞུང་གི་ཨ་ནི་ནན་ཅིང་གཏེར་འདོན་ཁང་ཟེར་ཡ་གི་འདིའི་གི་ཨ་ནི་ཅིག་གཏེར་འདོན་ཁང་འདིའི་གི་མངའ་འོག་ཡོད་བསྡད་པ་རེད། སྤྱིར་བཏང་ད་ལྟ་རྒྱ་མའི་ནང་དང་ད་ག་ནང་བཞིན་པའི་ད་ལྟ་གཟི་སྦུག་གི་ལུང་པའི་ནང་ཡོད་དེ་ཡོད་དུས་ཚང་མ་ལོ་སྤྱིར་བཏང་གཅིག་པ་འགྲོ་རེད། ད་ཡིན་ནའི་ད་འདི་ནང་ལོགས་ལ་སྔོག་ཡ་གི་གཏེར་ཁ་འདི་ག་རེ་ཡིན། ད་ཅིག་ག་རེ་རེ་ཞིག་སྔོག་གི་ཡོད། ད་འདི་ཏོག་ཙམ་ཅིག་གསལ་བོ་ཆགས་མ་བསྡད། ང་ཚོ་ནམ་རྒྱུན་ད་ཅིག་འདི་ཐོག་ལ་ཡ་ཏོག་ཙམ་ཧ་གོ་ཡ་ཁག་པོ་རུ་ཆགས་བསྡད་ཡོད་རེད། ད་འདི་ཡི་ད་སྔོན་མ་1993གྱི་ལོ་ལ་རྒྱ་ནག་གཞུང་གིས་ལྷ་ས་ལ་ཡ་ཚགས་པར་ཅིག་བཏོན་པའི་ནང་ལོགས་དེ་ལ་ཡ་བོད་ལྗོངས་ཉིན་རེའི་ཚགས་པར་གྱི་ནང་ལོགས་ལ་ཡ་རྒྱ་ཡིག་གི་ཐོག་ནས་ག་རེ་བྲིས་ཡོད་རེད་ཟེར་ན། འདིའི་ནང་ལོགས་དེ་ལ་ཡ་ནི་གཏེར་ཁ་ཕ་གི་ནས་སྔོག་ཡ་གི་གཏེར་ཁ་དེ་ཟངས་དང་རག་བྱས། ད་ག་ནང་བཞིན་པའི་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཨ་ནི་རྒྱུ་ཆ་ཅིག་རེད། དེ་འདྲས་ཅིག་རག་གི་ཡོད་རེད་ཟེར་འདི་གསལ་པོ་ཅིག་འདི་ཅིག་རྒྱ་ནག་གཞུང་གིས་གསུངས་བསྡད་ཀྱི་འདུག་ཡིན་པ་ཡིན་ན་ད་ཅིག་ང་རང་ཚོས་ད་དེ་ད་དེང་སང་ད་ཕྱིས་སུ་ད་ལྕགས་རིགས་རྒྱ་ནག་གཞུང་ཁོ་རང་གིས་བཤད་བསྡད་ཡ་དེ་ད་ལྕགས་རིགས་ཀྱི་ཨ་ནི་འདི་གཏེར་དེ་ཡོང་གི་ཡོད་རེད་མ་གཏོགས། ད་དེ་མ་ཡིན་པའི་ཅིག་གསེར་དང་ད་ག་ནང་བཞིན་པའི་ཨ་ནི་ཅིག་ད་ནི་ང་ཚོ་ཟངས་དང་ད་ག་ནང་བཞིན་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཚོ་གྲས་དེ་ཚོ་ཁ་གསལ་བོ་བྱས་ནས་རྒྱ་ནག་གཞུང་གིས་མར་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ཆུ་རྒྱུག་དཔེ་ད་དམར་ཉོག་ཉོག་དཔེ་ད་ཕར་རྒྱུག་གི་ཡོད་པ། ཆུ་དེ་གཡས་གཡོན་དུ་བ་ན་ཅིག་བོད་པའི་ད་ཞིང་པ་ཡིན་ན་རེད། འབྲོག་པ་ཡིན་ན་དེ་འདྲ་འཚོ་གནས་བྱེད་མཚམས་ག་ཚོད་ག་ཚོད་སུ་ཡོད་རེད། དེ་འདྲ་ཆུ་དེ་འབག་བཙོག་བྱས་ཡོད་དེ་ལ་བརྟེན་ནས་ཅིག་མིའི་བདེ་ཐང་ཡིན་ན་རེད། ཕྱུགས་ཟོག་གི་བདེ་ཐང་ཡིན་ན་རེད། ཅིག་ཞིང་པའི་ལོ་ཏོག་ར་དེ་འདྲ་རྦད་དེ་ཅིག་གནོད་སྐྱོན་ཕོག་གི་ཡོད་པའི་དེ་འདྲ་གནས་ཚུལ་ག་རེ་ག་རེ་ཐོན་གྱི་འདུག་ད་འདི་རེད་ཤག་ག་རེ་ཟེར། ང་ཚོ་འདི་ཆུ་འདི་ལ་ད་ཆུ་འདི་གི་ཐོག་མ་ཡོང་ས་དེ་ད་ལྟ་གཡུ་ཁུང་དང་ཞྭ་ཁུང་ཟེར་ཡ་འདི་ནས་མར་ཆུ་འདི་ལུང་པ་འདི་ནས་བརྒྱུད་ནས་མར་ཡོང་གི་ཡོད་པ་སོང་ཙང་། ད་འདི་ནས་མར་ཐོག་མ་འདི་ལ་ཡ་ཨ་ནི་ཅིག་ད་ལྟ་རྡོ་དཀར་གྲོང་ཚོ་ཟེར་ཡ་འདི་གྲོང་ཚོ་འདི་བྱས། ད་འདི་གྲོང་ཚོ་དེ་ནས་ཨ་ནི་རིམ་པས་མར་བཀྲ་ཤིས་སྒང་དང་། ད་འདི་ནས་མར་ཅིག་ཁ་རྒྱ་ཟེར་ཡ་འདྲ་བོ་དང་། ད་འདི་ནས་མར་གྲོང་ཚོ་ཁག་སྤྱིར་བཏང་རྩ་བའི་ཆེ་བ་འདྲ་བོ་ཅིག་སྡེ་ཚན་གྲོང་ཚོ་ཁག་བཞི་བྱས། ད་འདི་ནང་ལོགས་ལ་ཡ་ལུང་ཚན་ཁག་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་ལ་བརྟེན་ནས་ད་གནོད་འཚེ་ཡོང་བསྡད་དེ། དེ་ནས་མར་ད་ཅིག་དེང་སང་ད་དངོས་སུ་བོད་ནང་ཁོ་རང་ནས་ཨ་ནི་ཅིག་ཡི་གེ་འབྱོར་བསྡད་ཡ་རེད། ད་ག་ནང་བཞིན་ང་རང་གིས་ཅིག་འབད་བརྩོན་བྱས་ནས་བོད་ནང་ལ་ཕར་སྐད་ཆ་དྲིས་པ། ད་དེ་ཚོ་གི་ནང་ལོགས་ནས་སེམས་ཅན་ཤི་བསྡད་ཡ་དེ་འདྲའི་གི་པར་རིས་ཡོང་གི་འདུག་ད་ག་ནང་བཞིན་པའི་ཞིང་ཁ་ད་ཅིག་ཞིང་ཁའི་ནང་ལོགས་ལ་ཡ་སྟོན་ཐོག་དེ་ཚོ་ད་ཅིག་ལོ་ཏོག་དེ་ཚོ་དཔེ་ཅིག་ཞག་རྩི་ཤིག་ཅིག་འདྲ་བོ་ཆགས། ཨ་ནི་དེ་ཚོ་ཚང་མ་ལོ་ཅིག་ལོ་ཏོག་དེ་ཚོ་ཚང་མ་ཚོན་མདོག་འགྱུར། ཨ་ནི་འདི་ལོ་ཏོག་དེ་ཡག་པོ་མ་སྐྱེས་པ་བྱས། དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་བྱས། ཨ་ནི་མཐའ་མ་ད་ལྟ་ང་ཚོའི་གཞུང་ནས་དེ་ག་རེ་ཟེར། ཁོ་རང་ཚོ་མི་མང་རང་གིས་ད་ངོ་རྒོལ་བྱེད་ཡ་དེ་འདྲའི་གི་གནས་ཚུལ་དེ་ཡོང་བསྡད་པ་ཅིག་རེད། བྱས་ཙང་ད་དེ་ཆུ་དེ་དཔེ་ཁོ་རང་འཐུང་ཆུ་དང་ད་ག་ནང་བཞིན་ཞིང་ལས་ཀྱི་ད་ཅིག་བེད་སྤྱོད་བྱེད་ཡ་ད་དེ་འདྲའི་གི་ད་ཅིག་དུས་རྒྱུན་ད་མི་ན་མི་ཁ་ཅིག་མི་ད་མི་བསྡད་པའི་ཨ་ནི་ཅིག་ཆུ་ རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་རིན་ཐང་ཆེན་པོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་འབག་བཙོག་བརྒྱུད་དུས་ད་ཅིག་འདི་ནང་གི་ཁོར་ཡུག་དང་ད་ག་ནང་བཞིན་སེམས་ཅན་ཡོངས་སུ་རྫོགས་པ་ལ་ད་མི་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ན་ཚ་དང་དེ་འདྲ་ཡོང་གི་འདུག་ཟེར་འདུག་གནས་ཚུལ་ཡོང་གི་འདུག་ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་ཚོ་ཁྱེད་རང་གིས་ང་ཚོ་གསར་འགྱུར་བཏང་བ་དང་པར་བཏང་བ་དེའི་ནང་ན་ཅིག་ཆུ་འབག་བཙོག་བྱས་པ་གཅིག་པོ་མ་རེད། དེ་མིན་པའི་ཅིག་རི་གཅིག་རྦད་དེ་བརྩིགས་ཏེ་རི་གི་ཤིང་པགས་ཆ་ཚང་པགས་པ་བཤུས་དེ་འདྲ་གཏེར་ཁ་སྔོག་གི་འདུག་པས་དེ་འདྲ་མང་པོ་ཅིག་ཁྱེད་རང་གིས་པར་འདྲ་དེ་འདྲ་བཏང་སོང་། དེ་ནས་རི་དེ་གི་གཏེར་ཁ་སྔོག་གི་ཡོད་ས་ས་ཆ་དེ་ག་བ་རེད། རི་དེའི་མིང་ལ་ག་རེ་ཟེར་གི་ཡོད་རེད། དེ་ནས་གཏེར་རྫས་ག་རེ་ག་རེ་ཐོན་གི་འདུག་ཟེར་གི་འདུག་དེ་གཏེར་ཁ་དེ་སྔོག་ནས་ད་ལྟ་ལོ་ག་ཚོད་ཙམ་འགྲོ་གི་ཡོད་རེད། ཅིག་མཇུག་སྒྲིལ་གྲབས་ཡོད་པ་ཡིན་ན་ད་དུང་ཡིན་ན་ལོ་མང་པོ་ཅིག་མུ་མཐུད་ནས་དེ་ནས་གཏེར་ཁ་སྔོག་རྩིས་ཡོད་པ་ཡིན་ན་དེའི་སྐོར་ལ་གནས་ཚུལ་ག་རེ་འདུག་ད་ཐོག་མར་ང་རང་ཚོ་དང་འདིའི་གཏེར་ཁ་སྔོག་ཡ་དེ་རྒྱ་མའི་ནང་དང་ད་ག་ནང་བཞིན་གཟི་སྦུག་གི་ལུང་པའི་ཕུ་ལ་གཏེར་ཁ་སྔོག་ཡ་འགོ་བཙུགས་ཡ་ཐོག་མ་དེ་ད་1992་དུ་བ་ནས་འགོ་བཙུགས་རྒྱུ་རེད་ཟེར་འདི་གནས་ཚུལ་ཡོང་བསྡད་ཀྱི་འདུག་ད་དེ་རྩིས་བརྒྱབ་ཡོང་དུས་ད་ལྟ་བར་དུ་ལ་ཕལ་ཆེར་ལོ་22་ཙམ་སོང་བསྡད་པ་རེད། ད་ག་ནང་བཞིན་དེ་ལ་ཡ་ཁོ་རྒྱ་ནག་གཞུང་ཁོ་རང་ཚོ་དུས་མཚམས་གཉིས་སུ་དབྱེ་བ་ཕྱེས་བྱས། ད་ད་ལྟ་དེ་སྤྱི་ལོ་2013་ཟླ་བ་9་པའི་གི་ཚེས་18་ཉིན་པ་ལ་ཨ་ནི་ཅིག་རྒྱ་མའི་ནང་ལ་གཏེར་ཁ་སྔོག་ཡག་གི་ཨ་ནི་ཅིག་དུས་མཚམས་གཉིས་པ་དེ་འགོ་འཛུགས་བྱས་བྱས་དེ་འདྲ་བྱས་ནས་འདུག་གནང་ཤག་ད་དེའི་གི་ཨ་ནི་ཅིག་གཏེར་ཁ་སྔོག་སའི་གི་རི་དང་ད་དེ་ཚང་མ་ལོ་དེ་ཅིག་གཙོ་བོ་ཤུགས་ཆེ་ཤོས་དེ་རྒྱ་མའི་ནང་ལོགས་རེད། རྒྱ་མའི་ནང་ལོགས་ལ་ཡ་ས་ཆ་རྩ་བའི་ཅིག་ས་ཆ་ཤུགས་ཆེ་ཤོས་འདྲ་བོ་ཅིག་སྡེ་ཚན་ཁག་མི་འདྲ་བ་བཞི་འདྲ་བོ་ཅིག་འདུག་ཟེར་ནས་གཏེར་ཁ་སྔོག་བསྡད་ཀྱི་འདུག་ད་དེའི་གཡས་གཡོན་གྱི་རྒྱ་མའི་ཕུག་གི་རི་ད་ཡོངས་སུ་རྫོགས་པ་ཅིག་རེད། ད་ལྟ་དེའི་གཏེར་ཁ་སྔོག་ཡ་དེ་ཕར་ག་ལེ་ག་ལེ་ཅིག་ད་རྒྱ་ཆེར་ཆེར་སོང་བྱས་དང་པོ་ཐོག་མའི་གི་འཆར་གཞི་བྱས་པ་ཡིན་ན་ཅིག་ཀི་ལོ་མི་ཊར་10000་དེ་འདྲའི་གི་རྒྱ་ཁྱོན་རེད་ཤག་ད་དེང་སང་ཡིན་ད་དེ་ཚོ་དཔེ་སྔོན་མ་90་ནང་ལོགས་ཀྱི་གནས་ཚུལ་རེད། ད་དེང་སང་ཡིན་ན་དེ་ལས་དཔེ་རྒྱ་ཁྱོན་ཆེ་བ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེའི་གཡས་གཡོན་གྱི་རི་རྒྱ་མའི་ཕུག་གི་ད་ཅིག་རི་ཡོངས་སུ་རྫོགས་པ་འདྲ་བོ་ཅིག་ལ་ད་འདུག་ཟེར་ནས་རིམ་པས་རིམ་པས་སྔོག་འགྲོ་གི་ཡོད་རེད། དེ་འདྲ་ཞུ། ད་དཔེར་ན་ཁྱེད་རང་གི་ཅིག་རི་དེ་གཅིག་པོ་མ་རེད། དེ་ཉེ་འཁོར་གྱི་མང་པོ་ཅིག་ན་གཏེར་ཁ་སྔོག་འདོན་བྱེད་ཀྱི་འདུག་ཟེར་ཡོད་རེད་ཟེར་ད་ལྟ་གསུངས་སོང་། ད་འོ་ན་ཅིག་གཏེར་ཁ་སྔོག་ཡུལ་གྱི་ལས་གྲྭ་ཁག་ན་ཅིག་གཏེར་ཁ་སྔོག་མཁན་གྱི་ཅིག་བཟོ་བ་ལས་ཀ་བྱེད་མཁན་གྱི་མིའི་གྲངས་འབོར་དེ་ག་ཚོད་ཙམ་འདུག་ཟེར་ཏེ་ས་གནས་བོད་པ་ཚོ་གི་རོབ་རྩིས་བྱས་ནས་ཅིག་ཚོད་དཔག་བྱས་ནས་བཤད་གི་འདུག་དེ་ནས་ཅིག་གཏེར་རྫས་ར་མ་སོང་ན་རི་དེ་ཁོག་ནས་ཅིག་ག་རེ་ག་རེ་ཐོན་གི་འདུག་དེའི་སྐོར་ར་ཅིག་ས་གནས་མི་མང་གིས་ག་རེ་ག་རེ་ཟེར་གི་འདུག་ད་འདི་རེད། སྤྱིར་བཏང་ད་གཏེར་ཁ་སྔོག་མཁན་འདི་ནང་ལོགས་ལ་ཡ་ད་རྒྱ་མི་རང་རྒྱ་མའི་ནང་ཆ་བཞག་པ་ཡིན་ན་ད་རྒྱ་མི་རང་ད་10000་ལྷག་ད་དེ་འདྲ་ཡོད་རེད་ཟེར་དེ་བཤད་ཀྱི་འདུག་དེ་མ་ཡིན་པ་ད་ག་ནང་བཞིན་ང་རང་ཚོས་ད་ཅིག་རྒྱ་མའི་ནང་ཆ་བཞག་པ་ཡིན་ན་ང་ཚོ་བོད་པ་དེ་འདྲས་ད་འདི་ནང་ལ་ཡ་ལས་ཀ་བྱེད་ཡ་དེ་འདྲས་ཀྱི་ཨ་ནི་ཅིག་གོ་སྐབས་དེ་འདྲ་རག་བསྡད་ཡ། ད་ད་ག་ནང་བཞིན་རླངས་འཁོར་ཁ་ལོ་བ་ནས་གཙོས་པའི་ད་དེ་འདྲས་ཀྱི་ལས་ཀ་བྱེད་ཡ་དེ་འདྲས་བྱེད་མཁན་དེ་འདྲ་ཡོད་རེད། བྱས་ཙང་ད་གང་ལྟར་མི་གྲངས་དེ་1000་ལས་བརྒལ་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་དྲི་བ་གཉིས་པ་དེ་ག་རེ་རེད། དེ་ར་གཏེར་རྫས་དེ་ག་རེ་ག་རེ་ཐོན་གྱི་ཡོད་མེད་དེ་ཅི་ཡང་གོ་ཡ་འདུག་གས་གསལ་པོ་ར། ལ་ལ་ལ། ལའོ། ལའོ། གཏེར་རྫས་གོང་ནས་ཞུས་པ་ནང་བཞིན་ད་སྤྱིར་བཏང་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཏེ་ལྕགས་རིགས་རེད། ད་ན་ཡིན་པ་ཡིན་ནའི་ད་དེའི་ནང་ལོགས་ནས་ཞ་ཉི་ཡོང་བསྡད་ཡ་གསེར་ཡོང་བསྡད་ཡ་དེ་ཚོ་སྔོན་མ་ང་རང་ཚོ་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པ་རེད། རྒྱལ་དབང་སྐུ་ཕྲེང་13་པའི་སྐབས་སུ་རྒྱ་མའི་ནང་ནས་ཞ་ཉི་ལེན་བྱས་ད་ལྟ་ང་ཚོའི་བོད་ཀྱི་ད་དམག་སྒར་ཁག་གི་མེ་མདའི་གི་མདེའུ་བཟོ་ཡ་རེད། ད་ག་ནང་བཞིན་དེའི་ནང་ལོགས་ནས་གསེར་ཐོན་གྱི་ཡོད་རེད་ཟེར་ནས་སོག་པོ་ཇུན་གར་རེ་གསེར་རེད་འདུག་ཟེར་ནས་སྔོག་པ་རེད་ཟེར་ནས་དེ་འདྲའི་གི་གསེར་སྔོག་སའི་གི་ཤུལ་དེ་འདྲའི་ཡོད་བསྡད་པ་དེ་འདྲའི་གི་ཡིན་པ་སོང་ཙང་ད་དེའི་ནང་ལོགས་ལ་ཡང་གཏེར་རྫས་འདྲ་མ་འདྲ་མང་པོ་ཅིག་ཐོན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ཨ་ནི་ཅིག་ད་ཅིག་རྒྱ་མའི་ནང་ད་མལ་གྲོ་གུང་དཀར་གཅིག་པོ་མ་རེད། བོད་ཀྱི་ས་གནས་མང་པོ་ཅིག་དེ་གཏེར་ཁ་ག་བ་ནས་སྔོག་པ་ཡིན་ན་ཅིག་གཏེར་ཁ་རྒྱ་ཆེན་པོ་ཡོད་པ་དང་དེ་ནས་ཡང་ཅིག་འཛུགས་སྐྲུན་གྱི་ལས་གྲྭ་རྒྱ་ཆེན་པོ་གཉེར་ས་དེ་བ་ཅིག་ཡིན་པ་ཡིན་ན་ཅིག་ས་གནས་མི་མང་འདོད་པ་ཡོད་མིན་ལ་མ་ལྟོས་པར་མི་མང་རྦད་དེ་ས་ཆ་གཞན་པ་གནས་སྤོར་དགོས་ཡ་དེ་འདྲ་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ད་ལྟ་རྒྱ་མའི་ནང་ཡིན་ན་རེད། ཅིག་མལ་གྲོ་གུང་དཀར་དེ་བ་ནས་ཅིག་གཏེར་ཁ་སྔོག་ས་དེ་བ་ནས་ཅིག་བོད་པ་ཞིང་པ་དང་འབྲོག་པ་འདི་ཚོ་ཅིག་ས་གནས་གཞན་ལ་འགྲོ་དགོས་པ་དང་ཅིག་སྤོར་གི་བཅུག་གི་ཡོད་པ་དང་གལ་སྲིད་བཅུག་གི་ཡོད་པ་ཡིན་ན་ཁོ་རང་ཚོ་ཅིག་ས་ཆ་གསར་པ་དེ་ཅིག་འཚོ་རྟེན་འདྲ་དེ་འདྲ་གི་ལས་ཀ་ར་དེ་འདྲ་གོ་སྒྲིག་བྱེད་ཀྱི་ཡོད་མེད་དེའི་སྐོར་ལ་གནས་ཚུལ་ག་རེ་འདུག་ད་དེ་རེད། ང་ཚོ་ད་ལྟ་དེ་ད་གཏེར་ཁ་སྔོག་འདོན་དེ་ལ་བརྟེན་ནས་ཨ་ནི་མི་མང་གནས་སྤོ་བྱེད་ཡ་དེ་ད་སྤྱིར་བཏང་ཅིག་ཕྱོགས་ཡོངས་སུ་རྫོགས་པ་ལ་དེ་འདྲ་རུ་ཆགས་བསྡད་ཡོད། གཏེར་ཁ་སྔོག་ས་ཡིན་ནའི་རེད། ད་ཅིག་ཆུ་རགས་རྒྱག་ས་ཡིན་ནའི་ཚང་མ་ལ་དེ་འདྲ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ས་པའི་བཤད་ས་ད་རྒྱ་མའི་ནང་ཆ་བཞག་པ་ཡིན་ན་རྒྱ་མའི་ནང་ནས་འབྲོག་པ་སྤྱིར་བཏང་རྒྱ་མའི་ནང་ལུང་པ་ཁོ་རང་གི་གྲོང་ཚོ་ཁག་མི་འདྲ་བ་ད་11་12་བྱུང་ཡོད་ས། དེའི་ནང་ལོགས་ནས་འབྲོག་པ་རང་ཡིན་པ་བཞི་ཡོད་པ་དེ་ཨ་ནི་ཕྱིས་སུ་མར་གནས་སྤོ་བྱེད་བཅུག་ད་ག་ནང་བཞིན་ད་ལྟ་ང་ཚོ་གཟིགས་བཞིན་པའི་པར་རིས་འདི་ད་ལྟ་འདི་རྡོ་ཁ་གྲོང་ཚོ་ཟེར་ཡ་དེ་རེད། རྡོ་ཁ་གྲོང་ཚོ་ཟེར་ཡ་དེ་ད་གནས་སྤོ་སྔོན་མ་ནས་གནས་སྤོ་བྱས་བྱས་ད་ཁང་པ་ཅིག་མ་བརྒྱབ་པ་ལ་ལོ་གཅིག་གུར་ནང་གནས་དགོས་ཡ་དེ་འདྲའི་གི་དཀའ་ངལ་འཕྲད། ཨ་ནི་རྗེས་ནས་ཁོ་རང་ཚོས་ད་ཅིག་ཁང་པ་བརྒྱབ། དེ་ལ་ཁང་པ་བརྒྱབ་ནས་ད་འདི་ནང་ལོ་རེ་ཁོ་རང་ཚོས་འདི་འགྲོ་སོང་གི་པེ་ཤག་ད་དེ་འདྲའི་གི་ད་ཅིག་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡ་འོ་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་ཧ་ཅིག་པེ་ཤག་ཐོག་མའི་སྤྲད་ཡ་བྱས་པ་ཡིན་ན་དཔེ་ཕོན་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་ཕྱིས་སུ་རིམ་པས་རིམ་པས་ཆུང་འགྲོ་ཤག་ད་ག་ནང་བཞིན་ད་ཅིག་གནས་སྤོ་ཡིན་པའི་སྐབས་སུ་ཡིན་པའི་ནས་ཅིག་ད་ཐོག་མར་ད་རྒྱ་མི་ནང་དེ་ཚོ་ཡིན་པས་ན་སྤོ་གི་མེད་ཟེར་ནས་ཞེ་པོ་ཅིག་ད་རྒྱ་མི་དེ་ཚོ་མར་རྒྱ་མི་ནང་ནས་མར་སྤོ་ཡ་འདི་འདྲའི་གི་གནས་ཚུལ་བྱུང་ཡོད་རེད་སྔོན་མ། ཡིན་པའི་ཡིན་ནའི་ད་ཕྱིས་སུ་རྒྱ་ནག་གཞུང་གི་དམག་མི་སླེབས་བྱས་ཡིན་གཅིག་མིན་གཅིག་དེ་ནས་སྤོ་དགོས་ཡོད་ཟེར། མ་སྤོ་བ་ཡིན་ན་ད་དེ་ཚོ་ཚང་མ་ལ་ཆབ་སྲིད་དང་འབྲེལ་བ་ཡོད་ཟེར་ནས་ཆབ་སྲིད་ཀྱི་ཅིག་ཉེས་འཛུགས་བྱེད་ཀྱི་ཡིན་ཟེར་ནས་ཡིན་གཅིག་མིན་གཅིག་སྤོ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་བྱས། ད་ལྟ་སོ་སོ་ས་ཆ་རྒྱ་མི་ནང་ཆ་བཞག་པ་ཡིན་ན་མར་མདོ་ལ་མར་སྤོས། ད་ག་ནང་བཞིན་ད་ལྟ་དེ་གི་གཟི་སྦུག་ལུང་པའི་ཕུ་ལ་ཡིན་པ་ཡིན་ན་ཁོ་རང་ཚོས་དེ་སྤོ་ས་དེ་གྲོང་ཚོ་ནས་ཏོག་ཙམ་ཡར་ཟུར་ལ་སྤོས་བྱས། ད་ལྟ་གྲོང་ཚོ་རྙིང་པ་ཡོད་ས་དེ་ལ་ཡང་ཞིང་ཁའི་གི་ཨ་ནི་ཅིག་ཞིང་ལས་རྒྱ་ཆེན་པོ་ཅིག་འདུག་ཟེར་ནས་རྒྱ་ནག་གཞུང་ཁོ་རང་ཚོས་འདུག་ཟེར་ནས་བཟོ་སྐྲུན་བྱེད་ཀྱི་ཡིན་ཟེར་ལབ་ནས་དེའི་ཟུར་ནས་མར་ད་ལྟ་ང་ཚོ་བཤད་བསྡད་ཡ་གི་དུག་ཆུ་དེ་དེ་ནས་མར་བཏང་བྱས། འོ་དེ་འདྲའི་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ད་ཅིག་ས་གནས་ཀྱི་མི་མང་མང་པོ་ཅིག་གིས་ཅིག་རང་སྐྱོང་ལྗོངས་དང་རྫོང་དང་དེ་མིན་པའི་ཅིག་རིམ་པ་ཁག་གི་འགོ་ཁྲིད་ཚོ་ཡར་ཞུ་གཏུག་བྱས། མི་མང་གི་བདེ་སྡུག་ཞུ་གཏུག་བྱས་ནས་ཅིག་གནད་དོན་ཐག་གཅོད་བྱེད་ཀྱི་ཡོད་རེད་ཟེར་འདི་འདྲ་གནས་ཚུལ་གོ་རྒྱུ་འདུག་ཅིག་ད་ད་ལྟ་བར་དུ་ཞུ་གཏུག་ཐེངས་ག་ཚོད་ཙམ་བྱས་ཡོད་ན། ཅིག་ཞུ་གཏུག་བྱས་པ་དེ་ལ་ཅིག་གྲུབ་འབྲས་ར་མ་སོང་ན་ག་ཚོད་ཙམ་ཐོན་གྱི་འདུག་ཟེར་གྱི་འདུག་ད་དེ་ཞུ་གཏུག་བྱེད་ཡ་དེ་ཐོག་མར་ད་ང་ཚོ་དཔེ་མཚོན་འདྲ་ཆ་བཞག་ན་ད་ནི་རྒྱ་མའི་ནང་ལོགས་ལ་ཡ་སྔོན་མ་འདུག་ཟེར་ནས་གཞུང་ལ་ཡ་ཞུ་གཏུག་བྱས་ཡོད་རེད། ཞུ་གཏུག་བྱས་དུས་ད་ཐོག་མའི་ཆ་ལ་ཞུ་གཏུག་བྱས་ནས་ད་ཅིག་གཏེར་ཁ་སྔོག་གཉེར་དང་མི་མང་བར་ལ་ཡ་འདུག་ཟེར་ནས་རྙོག་དྲ་བྱུང་རྗེས་ཕྱིས་ནས་གཏེར་ཁ་སྔོག་གཉེར་དེ་ཚོ་ཚང་མ་མར་སྤོས། རྗེས་ནས་རིམ་པས་ཡང་ཡར་ཡོང་ཞིང་། གང་ལྟར་ཡང་མཐའ་མ་དེ་ལ་མི་མང་ཚང་མ་ལོ་འདི་ཚང་མ་ལོ་ཆབ་སྲིད་དང་འབྲེལ་བ་ཡོད། གལ་སྲིད་འདི་འདྲའི་གི་མ་སྤོ་བ་དང་འདི་འདྲའི་བྱས་པ་ཡིན་ན་ཆབ་སྲིད་ཀྱི་ཉེས་འཛུགས་བྱེད་ཀྱི་ཡིན་ཟེར་ནས་ད་ཡིན་གཅིག་མིན་གཅིག་སྤོ་དགོས་ཡ་འདི་འདྲའི་གི་གནས་ཚུལ་ཆགས། ཨ་ནི་ཁྲིམས་གཏུག་བྱས་པ་ཡིན་ནའི་ཁྲིམས་གཏུག་བྱས་བཞག་པ་དེ་ལ་གྲུབ་འབྲས་གང་ཡང་མཐོང་ཡོད་མ་རེད། ད་ག་ནང་བཞིན་ད་ལྟ་ང་ཚོ་སྤྱི་ལོ་2014ཟླ་བ་9པའི་ཚེས་23གྱི་ཉིན་མོ་ད་ལྟ་ཕ་གི་རྒྱ་མའི་ནང་ལོགས་ནས་མི་མང་ཁྲི་མ་རེད། 1040ལྷག་ཅིག་གིས་འདུག་ཟེར་འདུ་འཛོམས་བྱས་རྗེས་ཨ་ནི་གཞུང་ལ་ཡ་ཞུ་གཏུག་བྱས་པ་རེད། ཞུ་གཏུག་བྱས་པ་ཡིན་པ་ཡིན་ནའི་ཁོ་རང་ཚོ་ག་རེ་ལབ་རེད་ཟེར་ན། ད་དེ་ཞུ་གཏུག་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་ཅིག་ཞིང་ས་ཞིང་གི་ལོ་ཏོག་ཡག་པོ་མ་སྐྱེ་ཡ། ཆུ་འབག་བཙོག་ཡོང་བ་དེ་ལ་བརྟེན་ནས་ད་དེ་སེམས་ཅན་རེད་མི་རེད་དེ་འདྲའི་གི་གནོད་པ་ཡོང་གི་ཡོད་པ་སོང་ཙང་ཞུ་གཏུག་བྱས་ཡོང་དུས་སྐབས་སུ་དེ་ཚོ་ཚང་མ་ལོ་དེ་ད་ཅིག་ཕྱིས་སུ་ཁོ་རང་ཚོ་མ་གི་ནས་ཡ་ད་ལྟ་ཚན་རིག་པ་ཡིན་ཟེར་འདུག་བརྟག་དཔྱད་བྱེད་མཁན་ཁ་ཤས་ཅིག་ཡར་ཁྲིད་སླེབས་བྱས། ཨ་ནི་འདི་ཚོ་ཆུ་ལ་བརྟག་དཔྱད་བྱས། ཆུ་ལ་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨ་ནི་འདི་ཚོ་ཚང་མ་ལོ་དེ་ག་བ་ནས་ཡོང་གི་རེད་ཟེར་ན། ད་རང་བྱུང་གི་གནོད་པ་རེད་ཤག་ཟེར་དེ་འདྲའི་ཅིག་གི་འགྲེལ་བཤད་ཞིག་བརྒྱབ་ནས། ད་ཅིག་གཞུང་གི་ངོས་ནས་གང་ཡང་ཅིག་ཁས་ལེན་མ་བྱས་པ། ད་ག་ནང་བཞིན་དེའི་ཐོག་ལ་དམིགས་བསལ་གྱི་ཅིག་ཆེད་དུ་དོ་སྣང་མ་བྱས་པ། འོ་དེ་འདྲའི་བསྒྱུར་བཅོས་མ་བཏང་བ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ཡིན་ནི་ཡིན་ནའི་ད་ད་དུང་ཡང་ཞུ་གཏུག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་གོ་ཡ་འདུག་ལགས་སོ། དེ་ནི་ད་ང་དྲི་བ་མཐའ་མ་དེ་ཡིན། དེ་ནི་སྟག་འཚེར་རུས་རྒོད་ལགས། ད་ཅིག་བོད་ཀྱི་ས་གནས་ག་འདྲ་འདྲ་ཅིག་ག་རྦད་དེ་ཅིག་གཏེར་ཁ་སྔོག་འདོན་བྱས་པ་ཡིན་ན། ས་དང་ངོ་ས་རྦད་དེ་པགས་པ་བཤུས་ཚར་བའི་རྗེས་ལ་ས་དེ་ནས་རྦད་དེ་བྱེ་ཐང་དེ་ཆེ་རེ་ཆེ་རེ་བྱེ་ཐང་རྒྱ་སྐྱེད་ཀྱི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ད་ལྟ་རྒྱ་མའི་ནང་ད་ཅིག་མལ་གྲོ་གུང་དཀར་དུ་བ་གཏེར་ཁ་སྔོག་འདོན་བྱས་པ་འདི་ལ་བརྟེན་ནས་ཅིག་ས་ཆ་རྦད་དེ་བྱེ་ཐང་འགྱུར་ཡ་དེ་འདྲ་དཀའ་ངལ་འདི་འདྲ་ཡོང་གི་ཡོད་མེད་དེའི་སྐོར་ལ་ཅིག་གནས་ཚུལ་ག་རེ་འདུག་ད་དེ་རེད་ཤག་ང་ཚོ་ད་ལྟ་ཅིག་རི་མགོ་གི་ད་རིའི་རྩི་ཤིང་ད་དེ་ཚོ་ཁ་སྐམ་འགྲོ་ཡ། ད་དེ་སྤྱི་བཏང་གི་ཅིག་རི་མགོ་རིའི་མགོ་ལ་ཡ་ད་ག་ལབ་རེད། ནགས་ཚལ་མེད་པ་ཆགས་འགྲོ་ཡ། བྱེ་ཐང་ལ་འགྱུར་འགྲོ་ཡ། དེ་གཅིག་པོ་ཙམ་ཅིག་གི་གནད་དོན་གཅིག་མ་རེད། ད་དེ་ཡིན་ཆགས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་མ་ཚད་པའི་ད་དུང་ག་རེ་ཆགས་འགྲོ་ཟེར་ན། ང་རང་ཚོའི་ལུང་པའི་ནང་ལ་ཡོད་བསྡད་པའི་གི་ཨ་ནི་ཅིག་སྲོག་ཆགས་མང་པོ་ཞེ་པོ་ཅིག་རྦད་དེ་རྩ་སྟོང་ལ་འགྲོ་གི་ཡོད་པ་རོ། བོད་པ་རང་གི་ད་ཅིག་ལུང་པའི་ནང་ལ་ཡོད་བསྡད་པའི་ཤ་བ་གནའ་བ་དགོ་བ་གླ་བ་ལ་སོགས་པ་ད་འདི་འདྲའི་གི་ཨ་ནི་ཅིག་འདབ་ཆགས་ད་བྱ་ཡི་རིགས་ལ་སོགས་པ་ད་དཔེ་མང་ཆེ་བ་ཅིག་ད་རིམ་པས་རིམ་པས་ད་ཅིག་སྟོང་འགྲོ་ཡ། དེ་ལ་བརྟེན་ད་རིམ་པས་ང་ཚོ་འཚོ་རྟེན་དུ་གྱུར་པའི་ང་ཚོ་ད་ཅིག་སྲོལ་རྒྱུན་འབྲོག་ལས་ཀྱི་ད་ཅིག་ཕྱུགས་ཟོག་འདི་ཚོ་ཡིན་པའི་ནས་རིམ་པས་རིམ་པས་ད་ཅིག་བརྟེན་ས་མེད་པ་འདི་འདྲའི་གི་ད་སྟོང་འགྲོ་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་འདུག་སེ་ནས་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཚང་མ་ལོ་དེ་ག་རེ་ཆགས་འདུག་ཟེར་ན། གཏེར་ཁ་སྔོག་འདོན་ད་ག་རང་ནས་བྱུང་གི་ཡོད་པ་སོང་ཙང་ད་དེ་ང་རང་ཚོའི་བོད་པ་རང་གི་ད་ཅིག་སྣོད་བཅུད་ཡོངས་སུ་རྫོགས་པ་ལ་འདུག་སེ་ནས་གནོད་འཚེ་ཡོང་བསྡད་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་ལགས་སོ། སྟག་འཚེར་རུས་རྒོད་ལགས། ད་ཁྱེད་རང་དེ་རིང་སྐབས་སུ་བབས་པའི་དྲི་བ་འདི་ཙམ་ཡིན། ཡིན་ན་ཁྱེད་རང་ཁ་པར་ཐོག་ཏུ་ཞུགས་རོགས་གནང་། ཡང་གཞུག་ལ་ཁྱེད་རང་ཁ་པར་ཐོག་ནས་དྲི་བ་དེ་འདྲ་ཡོད་སྲིད་ཀྱི་རེད། ཡིན་ན་ད་ད་ཐེངས་ཁོར་ཡུག་གི་སྐོར་འདི་ཅིག་འདི་ཙམ་ཅིག་ཡིན། ཡིན་ན་ཅིག་ང་ཚོ་འདི་མཐའ་མ་དེ་ཡིན་སྲིད་ཀྱི་མ་རེད། ད་དུང་མུ་མཐུད་ནས་ཁོར་ཡུག་གི་སྐོར་ལ་ང་ཚོ་ཡོང་མདོག་ཁ་པོ་རེད། དེ་ནས་བར་མཚམས་འདི་ནས་ང་ཚོ་བར་མཚམས་ཅིག་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན།